རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངའི་ཚིག་གསར་འདི་སྦྱང་ཡིན། སྐུར་མ་གཏོང་། སྐུར་མ་གཏོང་ཟེར་ཡག་གི་ཐ་སྙད་འདི་དཔེ་ཆ་བཞག་པ་ཡིན་ན། སྤྱིར་བཏང་ཕྲུ་གུ་ཚོས་ཨ་ནི་རྩེད་མོ་ལ་དབྱིངས་ཞེ་པོ་ཡོད་རེད་དེ། ཁོང་ཚོས་སློབ་སྦྱོང་ལ་དོ་སྣང་དེ་ཙམ་སྤྲད་ཀྱི་ཡོད་མ་རེད། ཡིན་ནའི་དགེ་རྒན་ཚོས་ཀྱིས་ཁོང་ཚོ་ལ་ཨུ་ཚུགས་བརྒྱབ་ནས་ཁོང་ཚོས་སློབ་སྦྱོང་བྱེད་དུ་བཅུག་ན་ཡག་པོ་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན། གལ་སྲིད་དེ་འདྲ་བྱས་པ་ཡིན་ན། ཁོང་ཚོས་དེ་བས་ཀྱང་སློབ་སྦྱོང་ལ་སུན་སྣང་སྐྱེ་གི་རེད། ཁོང་ཚོས་སློབ་སྦྱོང་ལ་སུན་སྣང་སྐྱེས་པ་ཡིན་ན། ཁོང་ཚོས་ཨ་ནི་གནས་སྐབས་རིང་སློབ་སྦྱོང་བྱེད་ཀྱི་རེད་དེ། ཡིན་ནའི་ཡུན་རིང་པོ་བསྡད་ཀྱི་མ་རེད། ཨ་ནི་དགེ་རྒན་ཚོས་ཀྱིས་ཨ་ནི་ག་རེ་བྱེད་དགོས་རེད་ལབ་ན། ཁོང་ཚོ་ལ་སྐུལ་མ་གཏོང་དགོས་རེད། ཡང་མིན་ན་ཁོང་ཚོ་ལ་བསྔགས་བརྗོད་བྱེད། ཡང་མིན་ན་བྱ་དགའ་སྤྲད། གང་ལྟར་ཐབས་ཤེས་བཏང་ནས་ཁོང་ཚོས་སློབ་སྦྱོང་བྱེད་ཡག་གི་སེམས་ཤུགས་སྤར་བ་བྱེད་དགོས་རེད། ཨ་ནི་གལ་སྲིད་ཁོང་ཚོས་ཀྱི་སེམས་ཤུགས་སྤར་ཐུབ་ན། ཨ་ནི་ཁོང་ཚོས་རང་བཞིན་གྱིས་ཨ་ནི་འབད་བརྩོན་བྱས་ནས་སློབ་སྦྱོང་བྱེད་ཀྱི་རེད། འོ་ལགས་སོ། ཨ་ནི་དེ་སྐུལ་མ་གཏོང་ཡག་གི་དཔེ་བརྗོད་འདྲ་པོ་ཅིག་རེད། ངས་དྲ་ལམ་ནས་ལེན་པའི་དཔེ་བརྗོད་འདི། མི་རིགས་ས་ཁུལ་གྱི་སྐད་གཉིས་སློབ་གསོ་སྐོར་གྱི་ཐད་ལ། གྲངས་ཉུང་མི་རིགས་ཀྱིས་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་སློབ་སྦྱོང་བྱེད་དགོས་ལ། མི་རིགས་ས་ཁུལ་ལ་འཚོ་བ་རོལ་བའི་རྒྱ་རིགས་མང་ཚོགས་དག་ལའང་། གྲངས་ཉུང་མི་རིགས་ཀྱི་སྐད་ཡིག་སློབ་སྦྱོང་བྱེད་པར་སྐུལ་མ་གཏང་དགོས། ང་རང་སོ་སོས་བཟོས་པའི་དཔེ་བརྗོད་འདི། ད་ཆ་འཛམ་གླིང་ཡོངས་ཀྱི་སྐད་ཡིག་ནང་དབྱིན་ཇི་སྐད་ནི་རྒྱལ་སྤྱིའི་ཐོག་ལ་བེད་སྤྱོད་ཆེ་ཤོས་རེད། སོང་ཙང་ང་ཚོའི་སློབ་སྤྱི་གིས་སློབ་ཕྲུག་ཚོ་ལ་དབྱིན་ཇི་སྐད་སྦྱོང་དགོས་པའི་སྐུལ་མ་ཡང་ཡང་གཏོང་གི་ཡོད་རེད། ལགས་སོ། ཨ་ནི་གལ་སྲིད་ངས་ནོར་འཁྲུལ་འདྲ་ཤོར་བ་ཡིན་ན་ང་ལ་ནོར་བཅོས་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།